ཨོ། ལམ་ཁ་ཞེས་པའི་དྲ་ཚོམས་ནང་ན་བཞུགས་པའི་མཁས་དབང་རྣམ་པ་དང་དྲ་གྲོགས་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ད་དེ་རིང་དེ་ནས་རྒྱལ་པོའི་བླ་གཡུ་འོད་འབར་གྱི་སྐོར་ལ་དེ་ནས་སྐད་ཆ་ཅིག་མ་ཞུ་ཡ་ཡིན། སྤྱིར་བཏང་ད་ཁ་སང་ནས་བྱས་ནས་ཉི་མ་ཁ་ཤས་སྔོན་ནས་རྒྱལ་པོའི་བླ་གཡུ་འོད་འབར་གྱི་སྐོར་ལ་བཀའ་མོལ་ཅིག་དགོས་ཀྱི་འདུག་ཟེར་ནས་དེ་འདྲ་གསུངས་སོང་། ད་ཡིན་ན་ཡང་ངས་ཧ་ཅང་ཞིབ་ཚགས་པོ་དང་གྲ་རྒྱས་པོ་དེ་འདྲ་ཞུ་ཤེས་ཀྱི་མི་འདུག་དེ་བྱས་ད་ཅིག་གང་བསྡུས་བསྡུས་འདྲ་བོ་ཅིག་དང་སྟབས་བདེ་བོ་འདྲ་བོ་ཅིག་དང་གོ་སླ་བོ་འདྲ་བོ་ཅིག་སྒང་ནས་མ་ཤོད་ཐུབ་མི་ཐུབ་ལྟ་ཡ་ཡིན། ད་དེ་གི་ནང་ད་ངས་ད་ལྟ་དེ་ན་ས་བཅད་འདྲ་བོ་ཅིག་དེ་རིང་བརྗོད་བྱ་དེ་མ་ཕུལ་བཞག་ཡོད། རྒྱལ་པོའི་བླ་གཡུ་འོད་འབར་གྱི་དཔེ་རྙིང་གཉིས་ཀྱི་ངོ་སྤྲོད་ཟེར་ཡ་གཅིག་བྱས། ཨ་ནི་རྒྱལ་པོའི་བླ་གཡུ་འོད་འབར་དེ་མཁས་པ་སུ་ཞིག་གིས་བརྩམས་པ་དེ་བྱས། ཨ་ནི་རྒྱལ་པོའི་བླ་གཡུ་འོད་འབར་དེ་དུས་ནམ་ཞིག་ལ་བརྩམས་པ་བྱས། འོ་ད་དེ་འདྲའི་འདྲ་བོ་ཅིག་གི་སྒང་ནས་ད་ངས་དེ་རིང་མ་ཅིག་ཞུ་ཡ་ཡིན། ད་དང་པོའི་གི་ཆ་ལ་རྒྱལ་པོའི་བླ་གཡུ་འོད་འབར་གི་དེ་ནི་དཔེ་རྙིང་གཉིས་ཀྱི་ངོ་སྤྲོད་ཟེར་ཡ་ཅིག་ད་ད་ལྟ་ད་ཡོད་ང་ཚོ་གི་དེ་ནི་མིག་གིས་མཐོང་ལག་པས་ལེན་འོས་སྦྱོར་གཅིག་གི་དེ་ནི་རྒྱལ་པོའི་བླ་གཡུ་འོད་འབར་གྱི་དཔེ་རྙིང་གཉིས་རག་གི་ཡོད་རེད། དེ་ནས་དཔེ་རྙིང་གཅིག་དེ་ག་བ་ནས་རག་གི་ཡོད་རེད་ཟེར་ན། དེ་ནས་འབྲས་སྤུངས་གནས་བཅུ་ལྷ་ཁང་གི་དཔེ་རྟགས་ཅན་གྱི་དཔེ་རྙིང་གཅིག་ཡོད་རེད། ད་འབྲས་སྤུངས་གནས་བཅུ་ལྷ་ཁང་གི་དཔེ་རྟགས་ཅན་གྱི་དཔེ་རྙིང་དེ་དེ་ནས་དངོས་སུ་ད་ལྟ་ག་བ་ཡོད་ན་མི་ཤེས་ཏེ། དེ་གི་པར་ལོག་ཅིག་དེ་ནས་ད་ང་ཚོ་TBRC་ནང་ནས་བྱས་ན་དེ་ནས་ཕབ་ལེན་བྱེད་ཐུབ་ཀྱི་ཡོད་རེད། མི་ཚང་མ་གི་ཕལ་ཆེར་དེ་མཐོང་ཡོད་ཀྱི་རེད། ཨོ་དེ་འདྲ་ཅིག་རེད། ད་དེ་ཅིག་ད་རྒྱལ་པོའི་བླ་གཡུ་འོད་འབར་རྒྱས་པ་ཟེར་ན་མི་འདུག་ད་ང་རང་གི་ན་ནིང་རྒྱལ་པོའི་བླ་གཡུ་འོད་འབར་མཆན་འགྲེལ་གྱི་སྐབས་སུ་དེ་ནས་བླ་གཡུ་ཀ་དང་བླ་གཡུ་ཁ་ཟེར་ནས་དེ་འདྲ་བྱས་ནས་ད་མཆན་ནང་ལ་དེ་འདྲ་ཅིག་བྲིས་བཞག་ཡོད། དེ་ནས་ཀ་ཁ་ཟེར་ན་ཁོ་གཉིས་ཀྱི་སྔོན་རྗེས་འདྲ་བོ་ཅིག་དང་རྒྱས་བསྡུས་འདྲ་བོ་ཡོད་པའི་ཆ་ནས་འོ་དེ་འདྲ་ཅིག་བྱས་ནས་རྒྱལ་པོའི་བླ་གཡུ་འོད་འབར་ཀ་པ་ཟེར་ནས་ཅིག་དང་ད་མཆན་ནང་ལ་དེ་འདྲ་ཞིག་མིང་བཏགས་ཡོད། གང་ལྟར་འབྲས་སྤུངས་གནས་བཅུ་ལྷ་ཁང་གི་དཔེ་རྟགས་ཡོད་པའི་གི་དེ་ནས་དཔེ་ཆ་དེ་འདྲ་ཅིག་རེད། དེ་ནས་སྤྱིར་བཏང་འབྲས་སྤུངས་གནས་བཅུ་ལྷ་ཁང་གི་དཔེ་ཆ་དེ་ཚོ་གོང་ས་ལྔ་པ་ཆེན་པོའི་གི་དེ་ནས་ག་རེ་ཟེར་དགོས་རེད། ད་ཁོང་རང་གི་དགུང་ལོ་ཆུང་ཆུང་གི་སྐབས་ནས་བྱས་ནས་འགོ་བཙུགས་ནས་བསགས་བསྡད་ཀྱང་འདྲ་བོ་སྐུ་སྒེར་གྱི་དེ་ནས་དཔེ་མཛོད་ཡིན་པ་འདྲ་བོ་དེ་འདྲ་ཅིག་འདུག་ཁོང་རང་རང་སྣང་ནང་ལ་དེ་ནས་དགུང་ལོ་17་གྱི་སྐབས་སུ་ལ་དེ་ནས་པོ་ཏི་དགོན་ཁག་ཅིག་ལ་དེ་ནས་མཚམས་དང་བསྙེན་སྒྲུབ་བྱེད་ཡུལ་མཉམ་དུ་དེ་ནས་ཁ་འདོན་བྱེད་ཡུལ་མཉམ་དུ་ལ་དེ་ནས། པོ་ཏི་300་ལྷག་གི་དེ་ནས་དཀར་ཆག་བསྒྲིགས་ཟེར་ནས་ཁོང་རང་རང་སྣང་ནང་ལ་དེ་འདྲ་གསལ་ཁ་འདུག་ཨོ་དེ་འདྲ་བྱས་ན་མདོར་ན་འབྲས་སྤུངས་གནས་བཅུ་ལྷ་ཁང་ལ་དེ་ནས་དཔེ་ཆ་མང་པོ་ཡོད་པའི་ནང་གི་དེ་ནས་དཔེ་ཆ་ཅིག་ཆགས་ཤག་སྤྱིར་བཏང་ད་འབྲས་སྤུངས་གནས་བཅུ་ལྷ་ཁང་ལ་དཔེ་ཆ་ག་ཚད་འདུག་ཟེར་ན། དེ་ནས་ང་ཚོ་ད་ད་ལྟ་པ་བརྩེགས་ད་ལྟ་དཔེ་རྙིང་དཀར་ཆག་ནང་ལ་ག་རེ་འཁོད་འདུག་ཟེར་ན། འབྲས་སྤུངས་གནས་བཅུ་ལྷ་ཁང་ལ་སྤྱིར་བཏང་ནས། ད་པོ་ཏི་གྲངས་ཀ་བྱས་ན་པོ་ཏི་4417་ཙམ་ཡོད་རེད། དེ་འདྲ་ཅིག་ད་ཁོང་ཚོས་གི་དེ་འདྲ་ཅིག་གྲངས་ཀ་འདྲ་བོ་རག་ཤག་ཡིན་ན་ཡང་ད་ཡོད་ག་ཚོད་ཡོད་རེད་ཟེར་ན་ནི་པོ་ཏི་1833་ཙམ་དེ་འདྲ་ཅིག་མ་གཏོགས་ལྷག་ཡོད་མ་རེད། ད་ཡིན་ན་ཡང་ད་ལྟ་ང་ཚོ་རྒྱལ་པོའི་བླ་གཡུ་འོད་འབར་འདི་དེ་ནི་འབྲས་སྤུངས་ལ་ལྷག་ཡོད་མ་རེད། ད་ལྟ་འབྲས་སྤུངས་ལ་ཡོད་མ་རེད། འདི་ག་འབྲས་སྤུངས་གནས་བཅུ་ལྷ་ཁང་གི་དེ་ནི་དཔེ་ཆ་མང་ཆེ་བ་དེ་ནི་རྒྱ་ནག་ལ་དབོར་སོང་འདུག་བ། སྤྱིར་བཏང་ནས་ད་འདི་གནའ་སྔ་མོ་གི་བཤད་སྲོལ་མང་པོ་ཡོད་ས་རེད། འབྲས་སྤུངས་གནས་བཅུ་ལྷ་ཁང་གི་དཔེ་ཆ་དེ་ཚོ་ག་རེ་ཟེར་གི་རེད། དེ་ནི་ཀྱི་གོང་ས་ལྔ་པ་ཆེན་པོའི་གི་དེ་ནི་ཕྱག་དཔེ་ཡིན་པ་དང་། དེའི་ནང་དུ་ན་ལ་དེ་ནི་ཡང་ཅིག་གོང་ས་ལྔ་པ་ཆེན་པོའི་ད་ཁོང་རང་གི་ཐུགས་དང་མ་མཐུན་པ་ཟེར་ན་མི་འདུག་ཡང་མིན་ན་དགེ་ལུགས་པ་དང་དེ་ནི་དགོངས་ཚུལ་མ་མཐུན་པ་དེ་འདྲ་དཔེ་ཆ་མང་པོ་དེ་ནི་ལྟ་ཀློག་མ་ཆོག་པ་བྱས་ནས་སྒོ་རྒྱབ་ཀྱི་ཡོད་རེད་ཟེར་བ། འདབ་རྒྱ་བཅད་ཀྱི་ཡོད་རེད་ཟེར་བ། ཐིག་ཚད་བརྒལ་གྱི་ཡོད་རེད་ཟེར་ཡ་འདྲ་བོ། དེ་འདྲའི་བཤད་སྲོལ་མང་པོ་ཡོད་ས་རེད། ད་ཡིན་ན་ཡང་དེ་ནས་དེ་གང་ལྟར་ད་ན་ནིང་ཞིབ་འཇུག་བྱེད་པའི་སྐབས་སུ་ལ་དེ་འདྲའི་གནས་ཚུལ་གང་ཡང་མེད་པ་བྱས། དེ་ནས་གོང་ས་ལྔ་པ་ཆེན་པོ་ད་ཁོང་དགུང་ལོ་ཆུང་ཆུང་གི་སྐབས་སུ་ནས་བྱས་ནས་དཔེ་ཆ་མང་པོ་རུག་དེ་ནས་དེ་འདྲའི་གི་དཔེ་ཆ་མང་པོ་ཉར་ཚགས་བྱས་ནས་པོ་ཏི་4000་ལྷག་ཙམ་ཅིག་དེ་ན་ཡར་རུག་ཨོ་དེ་འདྲ་གནང་ཡོད་ས་རེད། ད་ཡིན་ན་ཡང་གོང་ས་ལྔ་པ་ཆེན་པོ་དེ་ནས་རིམ་པ་བཞིན་དུ་དེ་ནས་འབྲས་སྤུངས་ནས་བྱས་ནས་དེ་ནས་པོ་ཏ་ལ་ཕེབས། པོ་ཏ་ལ་བོད་ཀྱི་རྒྱལ་པོ་མཛད། དེ་འདྲ་བྱས་པའི་སྐབས་སུ་ལ་དེ་ནས་དཔེ་ཆ་དེ་ཚོ་ཁ་ཐག་ཇེ་རིང་འདྲ་བོ་ཅིག་ཆགས། དེ་འདྲའི་ཆགས་སུ་མེད་འགྲོ་བསམ་སོང་། དེ་ནས་དྲུག་པ་ཚངས་དབྱངས་རྒྱ་མཚོ་ཡར་ཕེབས་ཡོང་བའི་སྐབས་སུ་ལ་དཔེ་ཆ་ལ་ལག་པ་ཅིག་འཆང་མ་ཐུབ། དེ་ནས་དེ་འདྲའི་གི་མཐའ་མ་ན་དེ་ནས་དཔེ་ཆ་དེ་སུ་གང་གིས་ཅིག་རག་མི་ཕོད་ཟེར་འདྲ་བོ་བྱས་ནས། དེ་ནས་ད་ཡར་མཆོད་བཤམ་ནང་དེ་ནས་བསྒྲིགས་བཞག་ཡ་མ་གཏོགས་དེ་འདྲའི་ཞེ་དྲག་ད་ཞིབ་འཇུག་བྱེད་ཡ་དང་ཀློག་ཡ་འདྲ་བོ་ཞེ་དྲག་བྱུང་ཡོད་ན་བསམ་སོང་འདྲ་བོ། དེ་ནས་མཐའ་མ་ལ་དེ་ནས་རྒྱ་སླེབས་ནས་དེ་ནས་རྒྱ་དམག་གིས་དེ་ཚོ་གཏོར་ནས་དབོར་ནས་དེ་ནས་པེ་ཅིང་ལ་མང་ཆེ་ཁུར་སོང་ཡོད་ས་རེད། ད་པེ་ཅིང་ལ་ཁུར་སོང་ནས་པཎ་ཆེན་རིན་པོ་ཆེ་གིས་ཐུགས་རྩ་འཛིན་ནས་ཡང་དཔེ་ཆ་ཁ་ཤས་ཚུར་དབོར་འདུག་བ། ཚུར་དབོར་ནས་སྐབས་སུ་ལ་ཡང་བསྐྱར་དེ་ནས་འབྲས་སྤུངས་གནས་བཅུ་ལྷ་ཁང་ལ་བཞག་མི་འདུག་དཔེ་ཆ་དེ་ག་རེ་བྱས་འདུག་ཟེར་ན། དཔེ་ཆ་མང་པོ་ཚུར་འོང་ནས་དེ་ནས་དགོན་པ་སོ་སོ་ལ་དཔེ་ཆ་དེ་བགོ་བཤའ་བརྒྱབ་འདུག་བ། དེའི་སྐབས་སུ་དེ་ནས་ལྷ་ས་གི་ད་སེ་འབྲས་དགེ་གསུམ་རེད། དེ་ནས་དབུས་གཙང་ཁག་གི་དེ་ནས་ད་དེ་དགོན་པ་ཆུང་ཆུང་དེ་ཚོ་མང་ཆེ་ད་རིག་གནས་གསར་བརྗེ་51ད་མེ་ལྕེ་དང་རླུང་འཚུབ་ལྟ་བུ་དུས་ཚོད་དེ་ནང་ནས་དེ་ནས་དཔེ་ཆ་མང་པོ་ཅིག་བརླག་ཚར་བ། ད་དགོན་པ་མང་ཆེ་ལ་སྐུ་གསུང་ཐུགས་རྟེན་ཧ་ཅང་ཉུང་ཉུང་ལྷག་པ་དེ་ཡི་གེ་སྐོར་དེ་དཔེ་ཉུང་ཉུང་ཆགས་ཡོང་གི་འདུག་བ། འོ་དེ་འདྲའི་ཅིག་ཡོང་ནས་སྐབས་སུ་དེ་ནས་དགོན་པ་ཁ་ཤས་དེ་ནས་དཔེ་ཆ་དེ་ཚོ་བགོ་བཤའ་བརྒྱབ་ནས་དེ་འདྲའི་བྱས་ནས་མར་དྲངས་ཡོད་ཟེར། སོང་ཙང་དེ་ནས་འབྲས་སྤུངས་གནས་བཅུ་ལྷ་ཁང་དཔེ་ཆ་མང་ཆེ་བ་ཅིག་ད་ལྟ་འཐོར་ཚར་རེད། ད་དཔེ་ད་ལྟ་པོ་ཏི་1000ལྷག་ཙམ་མ་གཏོགས་ཡོད་མ་རེད། ཨ་ནི་དེ་ནས་འཐོར་ཚར་འདུག་བ། འོ་དེ་འདྲ་ཅིག་རེད་ཀྱང་དེ་འཐོར་སོང་གི་ཁྲོད་ཀྱི་ད་ལྟ་འོ་དཔེ་ཆ་ཅིག་རེད་ཟེར། ད་དེ་རྒྱ་བོད་བླ་ཡིག་འོན་པ་དེ་ད་ལྟ་མདོར་ཁྲིད་ཀྱི་དུས་ན་འབྲས་སྤུངས་ལ་བཞུགས་ཡོད་མ་རེད། ཨ་ནི་རྒྱ་ནག་པེ་ཅིང་འདྲ་ག་བ་བཞུགས་དུས་ན་མི་ཤེས། དེ་གི་པར་ལོག་ཅིག་རག་ནས་ད་ལྟ་ང་ཚོས་བྲིས་པ་ཨ་སི་ནང་ད་ཕབ་ལེན་བྱེད་ཐུབ་ཡ་འོ་དེ་འདྲ་ཅིག་རེད་ཟེར། ད་རྒྱ་བོད་བླ་ཡིག་འོན་པ་གཅིག་དེ་བྱུང་རབས་འདྲ་བོ་ཅིག་དེ་འདྲ་ཅིག་རེད་ཤག་དེ་ནས་རྒྱ་བོད་བླ་ཡིག་འོན་པ་གཉིས་པ་ཅིག་འདུག་ད་དེ་ད་ལྟ་ལྷ་ས་གངས་ལྗོངས་སྨན་རྩིས་ད་ལྟ་རིག་མཛོད་ཆེན་མོ་ནས་བྱས་ནས་དེ་ནས་ན་ནིང་དེབ་ཕྲེང་41གི་ནང་ལ་དེ་ནས་དངོས་སུ་པར་ལོག་ཅན་དེ་འདྲ་བྱས་ཡོད་རེད། ད་དེ་བོད་ལྗོངས་སྨན་རྩིས་རིག་གཞུང་ཞིབ་འཇུག་ཁང་དེ་ནས་ཉར་ཚགས་ཤིག་དེ་འདྲ་བྱས་ཡོད། ད་ལ་དེ་ལ་དེ་ཡང་ལག་བྲིས་ཅིག་རེད། ཨ་ནི་དཔེ་མ་སྲིད་པའི་ག་རེ་ཟེར་གི་རེད། ད་རྩ་ཆེན་པོ་དེ་འདྲ་ཞིག་ཆགས་ཡོད། ད་ཡིན་ན་ཡང་དེ་བདག་པོ་སུ་ཡིན་པ་དང་ག་འདྲ་བྱས་ནས་ཕུལ་ཡིན་པ་དེ་འདྲ་གསལ་ཁ་གང་མི་འདུག་གང་ལྟར་ད་ལྟ་ད་ལྷ་ས་ལ་ཡོད་རེད། ཨོ་དེ་འདྲ་བྱས་ན་ད་ཡོད་ཀྱི་རྒྱ་བོད་བླ་ཡིག་འོན་པ་གི་དཔེ་ཆ་གཉིས་མ་གཏོགས་ཕལ་ཆེར་ད་འཇིག་རྟེན་འདི་སྒང་ན་ཕལ་ཆེར་མེད་པ་འདྲ་བོ་ད་ལྟ་ན་མི་ཚོས་མཐོང་ཐུབ་ཀྱི་ཡོད་ས་མ་རེད། ད་ཡང་ཅིག་ག་རེ་ཟེར་ན་མ་འོངས་པ་དེ་འདྲ་རྙེད་སྲིད་པ་རེད་བ། ཨོ་དེ་འདྲ་ཅིག་རེད་ཤག་ད་ནི་ཅིག་སོག་པོ་འདྲ་བོ་རེད། ད་ནི་འབྲུག་རེད། ལ་དྭགས་རེད། ད་མདོར་ན་ཅིག་བོད་ཀྱི་ཆོས་དང་རིག་གཞུང་གཏད་ས་ཅིག་ཡོད་ས་ས་ཆ་མང་པོ་ཅིག་ལ་ང་རང་གིས་ཕར་ཚུར་ལྟ་ཡག་དང་མངགས་ཡག་དེ་འདྲ་མང་པོ་བྱས་ཡིན་ཏེ། མདོར་ན་ང་ཚོ་དཔེ་ཆ་གཉིས་མ་གཏོགས་རག་མ་སོང་། ད་དཔེ་ཆ་གཉིས་དེ་ངས་གི་ཅིག་དཔེ་བསྡུར་འདྲ་བོ་ཅིག་བྱས། ཞིབ་འཇུག་འདྲ་བོ་ཅིག་བྱས། དེ་འདྲ་ཅིག་ཡོང་ནས་སྐབས་སུ་ལ་ད་དཔེ་ཆ་གཉིས་དེ་བསྡུར་ཐུབ་ཡག་ཟེར་གང་མི་འདུག་དཔེ་ཆ་གཅིག་དེ་ལ་ཕལ་ཆེར་དེ་གཉིས་བར་ལ་ཡིག་འབྲུ་100000ལྷག་ཙམ་མང་ཉུང་ཁྱད་པར་ཤོར་གི་འདུག་འབྲས་སྤུངས་གནས་བཅུ་ལྷ་ཁང་ལ་ཐོན་པའི་དཔེ་ཆ་དེ་རྒྱས་ག་འདུག་ཨ་ནི་ད་ལྟ་ལྷ་ས་སྨན་རྩིས་ཁང་ལ་ཉར་བསྡད་པའི་དཔེ་ཆ་དེ་དེ་ནི་བསྡུས་ག་འདུག་དེ་འདྲ་བྱས་ནས་དེ་གཉིས་བར་ལ་ཁྱད་པར་ཆེན་པོ་ཅིག་འདུག་དེ་ནས་སྤྱིར་བཏང་ནས་ཀྱི་ལྷ་ས་ལ་ད་ལྟ་སྨན་རྩིས་ཁང་ལ་ཉར་བསྡད་ཡོད་དེ། དེ་ནས་ག་རེ་ཟེར་གི་རེད། ཡར་མར་གོང་འོག་འཁྲུག་བསྡད་ཡ་དང་ཚང་མེད་ཡ་ལ་སོགས་པ་དེ་ནས་གནས་ཚུལ་མང་པོ་ཅིག་འོ་དེ་འདྲ་རེད་ཡ། ད་དེ་གཉིས་བསྡུར་ཡོང་ནས་སྐབས་སུ་ལ་ཁ་ཤས་ཡར་མར་བསྡུར་ཐུབ་ཡ་དང་དེ་འདྲ་རེད། ད་ཁ་ཤས་ཆད་པ་དང་ཕར་ཚུར་ཁ་སྐོང་ཐུབ་ཡ་དེ་འདྲ་རེད་གི། ཁ་ཤས་ནི་གཉིས་ཀ་ཆད་ས་གཅིག་ནས་ཆད་བསྡད་ཡོད་དེ་འདྲ་རེད། དང་ནི་ཁ་རྩ་བ་ཉིད་ནས་སྐོང་མ་ཐུབ་ཡ་དེ་འདྲ་གི་གནས་ཚུལ་མང་པོ་ཅིག་འདུག་མདོར་ན་དེ་འདྲ་བ་གི་རྒྱ་བོད་བླ་ཡིག་འོན་པ་གི་ད་ཅིག་ག་རེ་ཟེར་གི་རེད། དཔེ་རྙིང་གཉིས་དེ་ད་གནས་སྟངས་དེ་འདྲ་ཅིག་ཆགས་ཡ་ཟེར། འོ་དེ་རེད། ད་དེ་ནས་ད་རྒྱ་བོད་བླ་ཡིག་འོན་པ་འདི་ང་རང་གི་ཅིག་ག་རེ་ཟེར་དགོས་རེད། ད་འདི་སྐོར་ལ་བསམ་བློ་གཏོང་དགོས་ཡ་འདྲ་བོ་ཅིག་དང་འདི་དཔེ་བསྡུར་བྱེད་དགོས་ཡ་འདྲ་བོ་དེ་ག་རེ་ཡིན་ཟེར་ན། སྤྱིར་བཏང་ད་ལྟ་ང་ཚོ་གི་ཅིག་བོད་ཀྱི་གསོ་བ་རིག་པ་དེ་ད་ཅིག་གླེང་གཞི་འདྲ་བོ་རྩོད་གཞི་འདྲ་བོ་མང་པོ་ཅིག་བྱས། དེ་ནས་ལྷག་པར་དུ་ང་རང་ཡང་ཅིག་སྨན་པ་འདྲ་བོ་ཅིག་ཐབས་ཆག་འདྲ་བོ་ཅིག་ཡིན། ཨ་ནི་དེ་འདྲ་བྱས་ནས་ཡང་ཅིག་དཔེ་ཆ་རྙིང་པ་དེ་ཚོ་དེ་ཚོ་ཀློག་ཡ་ལ་དགའ་བོ་འདྲ་བོ་ཅིག་ཡོད། གོམས་གཤིས་འདྲ་བོ་དེ་འདྲ་བྱས་ནས་ང་རང་གི་ཅིག་ད་གནའ་བོའི་གི་ཅིག་བོད་ཀྱི་གསོ་བ་རིག་པ་ཅིག་ཡིག་ཆ་རྙིང་ཤོས་འདྲ་བོ་དེ་ག་རེ་ཡིན་ན་བསམ། ང་རང་གི་དེ་བསམ་བློ་མང་པོ་ཅིག་བཏང་ནས་མཐའ་མ་ད་རྒྱ་བོད་བླ་ཡིག་འོན་པ་དེ་ཡིན་ས་རེད་བསམ་བསམ་འདྲ་བོ་དེ་འདྲ་ང་རང་ལ་བསམ་བློ་སླེབས་སོང་། ཨ་ནི་མཁས་པ་རྣམ་པས་གི་དེ་རེད་གསུང་གི་འདུག་ཨ་ནི་དེ་འདྲ་བྱས་ནས་དེ་ནི་ང་རང་གི་རྒྱ་བོད་བླ་ཡིག་འོན་པ་དེ་ལ་དོ་སྣང་བྱས་ཡིན། རྒྱ་བོད་བླ་ཡིག་འོན་པ་དེ་དོ་སྣང་བྱས་ནས་ཨ་ནི་2019དང་20ནས་འགོ་བཙུགས་ནས་དེ་ནི་རྒྱ་བོད་བླ་ཡིག་འོན་པ་དེ་ཚོ་མར་དཔེ་ཆ་དེ་ཚོ་མར་བཤུས། དེ་ནས་དཔེ་ཆ་དེ་ཚོ་ཕར་བསྡུར་ཚུར་བསྡུར་བྱས། དེ་ནས་ཞིབ་འཇུག་འདྲ་བོ་བྱས། དེ་ནས་མཆན་འདྲ་བོ་བཏགས། འོ་དེ་འདྲའི་བྱས་ནས་དེ་ཡོང་ཡིན། ད་དེ་གཙོ་བོ་དེ་ག་རེ་རེད་ཟེར་ན་ཅིག་ང་ཚོ་བོད་ཀྱི་གསོ་བ་རིག་པ་དེ་སྐད་ཆ་བཤད་ནས་སྐབས་སུ་མང་ཆེ་བ་གི་སེམས་ནང་ལ་དེ་ནས་དཔལ་ལྡན་རྒྱུད་བཞི་ཟེར་ཡ་ཅིག་དྲན་ཡོང་གི་ཡོད་རེད། ཨ་ནི་དཔལ་ལྡན་རྒྱུད་བཞི་ཟེར་ཡ་ཅིག་དྲན་ཡོང་བའི་སྐབས་སུ་ད་དེ་ལ་དེ་ནས་ཅིག་ཡ་རིང་པོ་ཞེ་དྲག་མེད་ཡ་དང་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ལ་སོགས་པ་བོད་དུ་འགྱུར་ཚར་བའི་རྗེས་ལ་དེ་ནས་རྒྱུད་བཞི་དེ་བྱུང་དགོས་ཡོད་སོང་ཙང་། གནས་ལུགས་ལ་དེ་འདྲ་ཆགས་བསྡད་ཡོད་སོང་ཙང་། དེ་ནས་ང་ཚོ་བོད་ཀྱི་གསོ་བ་རིག་པ་ཟེར་ཡ་དེ་དེ་ནས་ཅིག་དུས་ཚོད་ཐུང་ཐུང་འདྲ་བོ་ཅིག་མ་གཏོགས་མེད་ཡ་འདྲ་བོ་ཅིག་དུས་རབས་12་13ནས་ཅིག་བཤད་བསྡད་ཡ་འདྲ་བོ་ཅིག་ཆགས་ཡོང་གི་འདུག་སོང་ཙང་ད་ཅིག་གནའ་བོའི་ཡིག་ཆ་རྙིང་ཤོས་འདྲ་བོ་ཅིག་ཆ་ཚང་ཤོས་འདྲ་བོ་ཅིག་ག་རེ་ཡོད་ན་བསམ་ནས་དེ་ནས་ང་རང་གི་འོ་དེ་བཙལ་བའི་སྐབས་སུ་དེ་རྒྱ་བོད་བླ་ཡིག་འོན་པ་འདི་རག་སོང་། འོ་དེ་ད་ཅིག་འདི་ཅིག་ག་རེ་ཟེར། སོ་སོའི་ངོས་ནས་བྱས་ན་ཅིག་རིན་ཐང་ཡོད་པ་འདྲ་བོ་ཅིག་དང་། ཨ་ནི་མི་ལ་ཅིག་སྐད་ཆ་འདྲ་བོ་ཞིག་མི་ལ་ཅིག་སྟོན་ཡ་འདྲ་བོ་བྱས་ན་ཅིག་བཤད་ཡ་ཡོད་པ་དང་རྒྱུ་མཚན་ཡོད་པ་འདྲ་བོ། འོ་དེ་འདྲའི་འདྲ་བོ་ཅིག་མཐོང་ནས་ནི་རྒྱ་བོད་བླ་ཡིག་འོན་པ་དེ་ལ་དེ་ང་རང་གི་ག་རེ་ཟེར་གི་རེད། ད་ཅིག་བསམ་བློ་བཏང་། ཨ་ནི་དེ་ལ་ཅིག་དཔྱད་བསྡུར་འདྲ་བོ་བྱས། མཆན་འདྲ་བོ་བཏགས། ཞིབ་འཇུག་འདྲ་བོ་བྱེད་དགོས་ཡ། འོ་དེ་འདྲ་ཅིག་ཡིན། ད་རྒྱ་བོད་བླ་ཡིག་འོན་པ་གཉིས་ཀ་ད་ནི་ད་ངོ་སྤྲོད་འདྲ་བོ་ཅིག་ཐོག་མའི་གི་ཆ་ལ་འོ་དེ་འདྲ་ཅིག་རེད། ད་དེ་ནས་རྒྱ་བོད་བླ་ཡིག་འོན་པ་གི་དེ་ནས་རྩོམ་པ་པོ་སུ་ཡིན་པ་ད་དེ་རེད། ད་དེ་གནད་འགག་ཆེ་ཤོས་འདྲ་བོ་ཅིག་དང་རྙོག་དྲ་ཆེ་ཤོས་འདྲ་བོ་ཅིག་དང་དཀའ་ལས་ཁག་ཤོས་འདྲ་བོ་ཅིག་འོ་དེ་རེད་ཤག་ད་དེ་བཤད་ཚུལ་གྱི་ཡང་མ་མཐུན་པ་མང་པོ་ཡོད་པ་འདྲ་བོ་དེ་འདྲ་ཅིག་རེད་ཤག་དེ་འདྲ་བྱས་ནས་རྒྱ་བོད་བླ་ཡིག་འོན་པ་དེ་དེ་ནས་རྩོམ་པ་པོ་དེ་ཡོངས་གྲགས་འདྲ་བོ་ཅིག་ད་ལྟ་ང་ཚོ་དེབ་གསར་པ་དེ་ཚོའི་ནང་ན་ག་རེ་བྲིས་ཡོད་རེད་ཟེར་ན་བཙན་པ་ཤི་ལ་ཧ་རེད་ཟེར་ནས་དེ་ནས་ཐག་བཅད་ནས་འོ་དེ་འདྲ་ཞིག་བྲིས་ཀྱི་ཡོད་རེད་ད་ཁོ། འོ་དེ་ཐག་བཅད་ནས་དེ་འདྲ་ཞིག་བྲིས་ཀྱི་ཡོད་རེད། ད་ཡིན་ན་ཡང་དཔེ་རྙིང་གཉིས་དེ་མཇལ་བའི་སྐབས་སུ་ལ་དེ་ནས་བཙན་པ་ཤི་ལ་ཧ་ཡིན་པ་དེ་ནས་རྒྱུ་མཚན་གང་ཡང་ཡོད་མ་རེད། ལྷག་པར་དུ་དེ་ནས་ལྷ་ས་ད་ལྟ་བོད་ལྗོངས་གསོ་རིག་ཞིབ་འཇུག་ཁང་ན་ཉར་བསྡད་པའི་གི་དེ་ནས་ད་ལྟ་ད་ག་རེ་ཟེར་དགོས་རེད་དེ། རྒྱ་བོད་བླ་ཡིག་འོན་པ་དེ་གི་མཇུག་རོང་དེ་ཚོ་ལ་བལྟ་འོང་དུས་ནི་བཙན་པ་ཤི་ལ་ཧ་གི་ཡིག་ཆ་དེ་ཚོ་ལ་བརྟེན་ནས་བརྩམས་པ་ཡིན་ཟེར་ནས་འོ་དེ་འདྲ་གསུངས་ཡོད་རེད་བ། སོང་ཙང་དེ་ནས་བཙན་པ་ཤི་ལ་ཧ་ཡིན་པའི་གི་དེ་ནས་རྒྱུ་མཚན་ཞེ་དྲག་མཐོང་ཡ་ཡོད་མ་རེད། ཕྱོགས་གཅིག་གཉིས་ནས་བཙན་པ་ཤི་ལ་ཧ་དེ་ང་ཚོ་གི་ལུ་མཁན་གསུམ་གྱི་སྨན་པ་བོད་ལ་གདན་འདྲེན་བྱས་ཡོང་བའི་སྐབས་སུ་ལ་དེ་ནས་ཆོས་རྒྱལ་ད་ལྟ་ང་ཚོ་སྲོང་བཙན་སྒམ་པོ་བཙན་པོ་སྲོང་བཙན་སྒམ་པོའི་སྐབས་སུ་ལ་དེ་ནས་ཡིན་བསམ་བསམ་འདྲ་བོ་བཙན་པ་ཤི་ལ་ཧ་དེ་དེ་འདྲ་ཅིག་ཆགས་བསྡད་ཡོད། དེ་ནས་ཁྲི་སྲོང་ལྡེ་བཙན་སྐབས་ལ་མར་ཅིག་འཐེན་དགོས་ཡིན་ན་དེ་ཕལ་ཆེར་ཡང་མི་གཅིག་གི་མི་ཚེ་ནང་སྙོབ་ཐུབ་ཡ་མེད་ཀྱང་འདྲ་བོ་དེ་འདྲ་ཅིག་ཆགས་འོང་དུས་དེ་ནས་དེ་ཡང་བཙན་པ་ཤི་ལ་ཧ་ཡིན་པའི་རྒྱུ་མཚན་ཡང་མེད་པའི་སྒྲུབ་བྱེད་འདྲ་བོ་གཅིག་ཆགས་ཀྱི་འདུག་དེ་ནས་བཙན་པ་ཤི་ལ་ཧ་ཟེར་ཡ་དེ་དེ་ནས་ཀྱི་ག་རེ་ཟེར་དགོས་རེད་ད། དེ་ནས་རྒྱ་གར་གྱི་སྐད་ཤེས་མཁན་རྒྱ་ནག་གི་སྐད་ཤེས་མཁན་མདོར་ན་ཅིག་ལོ་ཙཱ་བ་སྐད་གྲགས་ཆེན་པོ་གཅིག་དང་ལྷག་པར་དུ་དེ་ནས་ད་ཅིག་ཁྲོམ་དང་སྟག་གཟིག་དང་དེ་ནས་ནུབ་ཕྱོགས་ལ་འབྲེལ་བ་ཡོད་པ་དེ་ནས་ད་མཁས་པ་ཆེན་པོ་ཅིག་ཡིན་དུས་ཨ་ནི་དེ་གི་ཅིག་ད་ང་ཚོ་གི་ཅིག་རྒྱ་བོད་བླ་ཡིག་འོན་པ་གི་འདི་ནས་མཆོད་བརྗོད་དེ་སོགས་ལ་རྒྱ་གར་སྐད་དེ་ནས་ཁྱད་མཚར་དེ་འདྲ་བྲིས་ཡོད་རེད་བ། ཅེས་ཡོང་བའི་སྐབས་སུ་ད་དེ་འདྲ་ཅིག་ཡིན་གྱི་མ་རེད་བསམ་བསམ་འདྲ་བོ་དེ་འདྲ་བྱས་ན་མདོར་ན་འདི་རྒྱ་བོད་བླ་ཡིག་འོན་པ་དེ་བོད་པ་རང་གཅིག་གིས་བརྩམས་ཡོང་བ་དང་ལྷག་པར་དུ་དེ་ནས་ལེགས་སྦྱར་གྱི་དེ་ནས་མཆོད་བརྗོད་ཅིག་ཡོད་རེད་བ། ད་དེ་ཚོ་དཔེ་ཅིག་ང་ཚོའི་སུམ་རྐོང་སྒྲིག་སྟངས་དང་ཧ་ཅང་འདྲ་བོ་ཡོད་བ། འོ་དེ་འདྲ་བྱས་ན་དེ་ནས་དེ་འདྲ་བྱས་ན་རྒྱ་བོད་བླ་ཡིག་འོན་པ་དེ་དངོས་སུ་བརྩམས་པ་པོ་དེ་ཨ་ནི་བོད་པ་རང་གཅིག་ཡིན་པ། དེ་འདྲ་ཅིག་ཚོར་གྱི་འདུག་འོ་ད་རྒྱུ་མཚན་ཁ་ཤས་འདུག་འོ་དེ་འདྲ་རེད་ཤག་དེ་ནས་ད་ང་ཚོ་ཁོག་འབུབས་ཕྱིས་སུ་ཁོག་འབུབས་མང་པོ་ཅིག་གི་ནང་དུ་ན་ལ་དེ་ནས་རྒྱ་བོད་བླ་ཡིག་འོན་པ་དེ་བཙན་པ་ཤི་ལ་ཧ་གིས་མཛད་པ་རེད། དེ་འདྲ་བྱས་ནས་བྲིས་ཡོད་རེད། ཡིན་ན་ཡང་ད་དེ་དངོས་སུ་དང་པོ་གསུང་མཁན་དེ་སུ་རེད་ངས་གསལ་པོ་ཅིག་ད་དུང་ཐག་ཆོད་མ་སོང་། ངས་དེ་མུ་མཐུད་ནས་བཙལ་གི་ཡོད། ཡིན་ན་ཡང་དེ་ནས་ཡིག་ཆ་རྙིང་པ། དེ་ནས་སྙེ་མདོ་བ་དེ་ནས་ཁོག་འབུབས་དང་དེ་ནས་བྲང་ཏི་གི་ཁོག་འབུབས་ལ་སོགས་པ་དུས་རབས་14ནང་ཚོ་ཡར་སྙོབ་ཐུབ་མཁན་གི་དེ་ནས་ཁོག་འབུབས་དེ་ཚོའི་ནང་ན་དེ་ནས་བཙན་པ་ཤི་ལ་ཧ་གིས་དེ་བརྩམས་པ་ཁྱོན་ནས་གསུངས་ཡོད་མ་རེད། དེ་བཙན་པ་ཤི་ལ་ཧ་གི་དེ་ནས་ལོ་རྒྱུས་གསར་ཤོས་འདྲ་བོ་དེ་ཚོ་ནས་ཡོང་གི་ཡོད་རེད། དེ་ཁོང་ཚོ་གི་ཅིག་དེ་ནས་ཆང་དང་སྒྱོགས་ལ་སོགས་པ་དེ་ནས་ཁྲོམ་གྱི་དེ་ནས་ལྷག་པར་དུ་ད་རྨས་མ་གསོ་བཅོས་བྱེད་ཡག་གི་ཐབས་ཤེས་དེ་ཚོ་དེ་འདྲ་གི་དེ་ནས་ད་ག་རེ་ཟེར་གི་རེད། གསོ་བ་རིག་པའི་སྐོར་ལ་ད་དེ་འདྲ་གི་སྨན་དཔྱད་ཀྱི་སྐོར་ལ་གསུངས་ཡོད་རེད་མ་གཏོགས་པ་དེ་ནས་རྒྱ་བོད་བླ་ཡིག་འོན་པ་གི་དེ་ནས་བརྩམས་པའི་གི་དེ་ནས་སྐད་ཆ་གང་ཡང་མི་འདུག་སོང་ཙང་རྒྱ་བོད་བླ་ཡིག་འོན་པ་གི་ད་ལྟ་ང་ཚོ་ཡོངས་གྲགས་གི་དེ་ནས་བརྩམས་པ་པོ་དེ་བཙན་པ་ཤི་ལ་ཧ་རེད་ཟེར་ཡ་དེ་དེ་ནས་ཏག་ཏག་བསྡད་མེད་པ་བཟོ་འདྲ་འདུག་ཟེར་ན་དེ་ནས་ང་རང་གི་ད་ལྟ་རྒྱ་བོད་བླ་ཡིག་འོན་པ་གི་མཆན་འགྲེལ་དེ་ཞུ་སྒོ་དེ་ན་དེ་ནས་ཅིག་ད་ཟུར་རྒྱན་ཟེར་ཡ་གི་དེ་ནས། ད་ལེ་ཚན་ཁ་ཤས་ཡོད། དཔྱད་རྩོམ་འདྲ་བོ་ལེ་ཚན་ཁ་ཤས་གཅིག་གི་ནང་དུ་ནས་དེ་ནས་རྒྱ་བོད་བླ་ཡིག་འོན་པ་གི་ད་བརྩམས་པ་པོ་དེ་དེ་ནས་བཙན་པ་ཤི་ལ་ཧ་ཡིན་ཟེར་ཡ་དེ་ལ་དེ་ནས་ད་དུང་གཏན་འཁེལ་ཡ་མི་འདུག་ཟེར། དེ་ནས་ད་དོགས་སློང་བྱེད་དགོས་ཀྱི་འདུག་ཟེར་ནས་འོ་དེ་འདྲ་དེ་འདྲ་སྐད་ཆ་ཅིག་ཞུས་ཡོད། ད་འོ་ན་རྒྱ་བོད་བླ་ཡིག་འོན་པ་དེ་སུ་གིས་བརྩམས་པ་རེད་ཟེར་ན་ད་སྐད་ཆ་དེ་ཡོང་གི་ཡོད་རེད་བ། ད་བཙན་པ་ཤི་ལ་ཧ་མིན་ན་འོ་ན་སུ་རེད་ཟེར་ཡ་ཅིག་ད་དེ་སྐད་ཆ་དེ་ཤེས་ཐུབ་དགོས་ཀྱི་ཡོད་རེད་བ། ད་དེ་ང་ཚོ་རྒྱ་བོད་བླ་ཡིག་འོན་པ་གི་དེ་ནས་འབྲས་སྤུངས་གནས་བཅུ་ལྷ་ཁང་ནས་ཐོན་པའི་རྒྱ་བོད་བླ་ཡིག་འོན་པ་གི་དེ་ནས་དབུ་དེབ་དེ་གི་ཤོག་དེ་ནང་དེ་ནས་བླ་མ་མཁས་པ་འབུལ་བགྱི་བ་ཟེར་ན་ད་དེ་འདྲ་ཅིག་ཡོད་རེད། གསུང་དེབ་འབུལ་བགྱི་བ་ཟེར། ད་བླ་མ་མཁས་པ་འབུལ་བགྱི་བ་ཟེར་ནས་ཞབས་ལ་མཚན་བྲིས་ན་ནི་སྒང་ལ་དེ་ནས་བླ་མ་དེ་ག་དེ་ནས་སྐུའི་ཆ་ལུགས་དེ་འདྲ་བྲིས་བཞག་རྒྱུ་ཡོད། ད་དེ་འདྲ་ཅིག་འདུག་བ། འོ་དེ་རེད། ད་རྩོམ་པ་པོ་དེ་དེ་རེད་བཞག་ཟེར། གསུང་དེབ་འབུལ་བགྱི་བ་ཟེར་ཡ་དེ་རེད་བཞག་ཟེར། ད་འདི་དེ་ནས་སྤྱིར་བཏང་ནས་ཀྱི་བཙན་པ་ཤི་ལ་ཧ་དང་འབྲེལ་བ་ཁྱོན་ནས་མེད་ཀྱང་འདྲ་བོ་ཡིན་ས་མ་རེད། བཙན་པ་ཤི་ལ་ཧ་དེ་གི་དེ་ནས་ཀྱི་བོད་ལ་སླེབས་རྒྱབ་ད་ལྟ་བཙན་པོ་སྲོང་བཙན་སྒམ་པོ་གི་དེ་ནས་གདན་འདྲེན་ཞུས་ནས་སྐབས་སུ་ལ་དེ་ནས་བོད་ལ་མུ་མཐུད་ནས་བཞུགས་ནས་ལྷག་པར་དུ་དེ་ནས་ཁབ་བཞེས་ནས་དེ་ནས་གཙང་སྟོད་ལ་བཞུགས་རྒྱག་ཡག་གི་དེ་འདྲའི་ལོ་རྒྱུས་ནས་གསལ་གི་འདུག་བ། སོང་ཙང་དེ་ནས་གཙང་ལ་གི་ཁོང་གི་རྒྱུད་པ་དེ་ཡིན་ས་རེད་བསམ་བསམ་འདྲ་བོ། འོ་དེ་འདྲ་ཅིག་འདུག་ཁོང་གི་རྒྱུད་པ་ད་རབས་ཕྱི་མ་འདྲ་བོ་ད་མི་རབས་གཉིས་པ་གསུམ་པ་ག་ཚད་འདྲ་འགྲོ་བཞིན་ནོ་དེ་འདྲ་ཅིག་ཡིན་དགོས་ཀྱི་འདུག་བསམ་བསམ་འདྲ་བོ་དེ་འདྲ་ཅིག་མདོར་ན་གསུང་དེབ་བླ་མ་མཁས་པ་འབུལ་བགྱི་བ་ཟེར་ཡ་ད་དངོས་གནས་རྒྱ་བོད་བླ་ཡིག་འོན་པ་གི་རྩོམ་པ་པོ་དེ་ཡིན་ས་རེད་ཟེར་ཡ་འདྲ་བོ་ད་ངས་དེ་འདྲ་ཅིག་བཤད་ཡོད། ད་འོ་ན་བླ་མ་མཁས་པ་འབུམ་རྒྱས་པ་དེ་སུ་རེད་ཟེར་ན། དེ་ནས་ད་ཅིག་དེ་ཡང་ཅིག་ཏོག་ཙམ་ཅིག་ཐག་ཆོད་ཁག་པོ་འདྲ་བོ་ཅིག་འདུག་ད་དེ་ངའི་གི་ཅིག་ད་ལྟ་ཁུངས་གཏུགས་ས་གཙོ་བོ་འདྲ་བོ་དེ་ག་རེ་བྱེད་ཀྱི་ཡོད་ཟེར་ན། རྒྱ་བོད་བླ་གཡུ་འོད་འབར་གྱི་དེ་ནས་དཔེ་རྙིང་གཉིས་ཀྱི་ད་མཇུག་གཞུང་གཉིས་ཡོད་རེད་བ། ད་དེ་རང་ལ་དེ་ནས་ལྟ་གི་ཡོད། ད་རྒྱ་བོད་བླ་གཡུ་འོད་འབར་གྱི་དེ་ནས་ཀ་དཔེ་གི་མཇུག་གཞུང་ལ་དེ་ནས་ག་རེ་བྲིས་ཡོད་རེད་ཟེར་ན། ད་ང་ཚོ་འབྲས་སྤུངས་གནས་བཅུ་ལྷ་ཁང་ནས་ཐོན་པའི་རྒྱ་བོད་བླ་གཡུ་འོད་འབར་གྱི་དེ་ནས་མཇུག་གཞུང་ལ་ག་རེ་བྲིས་ཡོད་ཟེར་ན། དེ་ནས་པོ་ཏི་འདི་ནི་རྒྱ་གར་གྱི་ཨ་ཙཱརྱ་དེ་ནས་ཨུ་ཤ་ཏ་ན་དང་ཨུ་རྒྱན་གྱི་མཁས་པ་ཨ་ཙཱརྱ་ཤིན་ཏུ་འགག་པ་དང་། རྒྱ་གར་གྱི་སྨན་པ་དེ་ནས་བ་ལ་ཧ་བི་བྱ་བ་དང་། ཁྲམ་གྱི་སྨན་པ་བཙན་པ་ཤི་ལ་ཤི་བ་ད་དང་། དོལ་པོའི་སྨན་པ་ཁོ་མོ་རེ་ཙེ་དང་། གྲུ་གུའི་སྨན་པ་སེ་བའི་ཆེན་པོ་རྣམས་ཀྱི་ཤེས་བཞིན་མདོ་རྣམས་ལས་བྱེ་བྲག་དང་མདོ་སྡེ་གཉིས་སོ་སོགས། གཞུང་དེ་ཚོ་ལ་བརྟེན་ནས་དེ་ནས་བཙན་པ་ཤི་ལ་ཧ་ལ་སོགས་པའི་གཞུང་ལ་བརྟེན་ནས་དེ་ནས་བྲིས་པ་དེ་འདྲ་གསུངས་འདུག་བ། འོ་སོང་ཙང་འོ་དེ་འདྲ་ཅིག་རེད། དེ་ནས་མདོ་ཧྲིལ་གྱིས་བསྡུས་ཡིན་ན་ད་འདིའི་ནང་ལ་ཅིག་ག་རེ་འདུག་ཟེར་ན། ད་བླ་གཡུ་ཀ་པ་དེའི་ནང་ལ་ད་ཅིག་ཞབས་མཆན་དེ་ཟེར་ན་མི་འདུག་ད་ང་ཚོ་མཐའ་མའི་གི་མཇུག་གཞུང་དེ་ལ་ག་རེ་འདུག་ཟེར་ན། རྒྱ་བོད་བླ་གཡུ་འོད་འབར་གྱི་ད་ལྟ་རྩོམ་པ་པོ་དེ་ནི། དེ་ནས་ད་གཙང་སྟོད་མཁས་པ་འབུམ་རྒྱས་པ་ཟེར་ཡ་དེ་ཡིན་པ་དེ་ནས་གསལ་ཡོང་གི། ད་འབུམ་རྒྱས་པ་དེ་སུ་རེད་ཟེར་ན། ད་ང་ཚོ་གི་བོད་ཀྱི་ཕྱོགས་ཀྱི་ད་ལྟ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་དེ་ནས་ང་ཚོ་མཁས་པ་ལ་སྔ་བ་བོད་ཀྱི་མཁས་པ་མི་དགུ་ཟེར་ཡ་ཅིག་རེད། ད་བོད་ཀྱི་མཁས་པ་མི་དགུ་ཟེར་ཡ་གི་དེ་ནས་བོད་ལ་མཁས་པ་མི་དགུ་གསུང་གི་རེད། ཚང་མ་རྒྱ་བོད་བླ་སྨན་པ་རེད་ཟེར་ཡ་དང་མ་རེད་ཟེར་ཡ་གི་ད་རྩོད་པ་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད་བ། འོ་དེ་འདྲ་བྱས་ན་ད་འབུམ་རྒྱས་ཟེར་ཡ་དེ་བྱས་ཐོག་ནས་གནའ་སྔ་མོ་ནས་ང་ཚོ་ད་བཙན་པོའི་གི་སྐབས་ནས་ཡོད་པ་དེ་གཏན་འཁེལ་བསྡད་ཡ། འོ་དེ་འདྲ་ཅིག་རེད་འདུག་བ། འོ་དེ་འདྲ་བྱས་ན་དེ་ནས་ང་ཚོ་བོད་ཀྱི་མཁས་པ་མི་དགུ་ནང་གི་དེ་ནས་འབུམ་རྒྱས་ཟེར་ཡ་དེ་ཡིན་ས་རེད། ད་ང་ཚོ་འབུམ་རྒྱས་ཟེར་དང་པོ་ང་ཚོ་ཅིག་ད་ག་རེ་ཟེར་དགོས་རེད། ཅིག་མཁས་པ་མི་དགུ་གྲས་ཀྱི་དེ་ནས་འབུམ་རྒྱས་ཅིག་ཡོད་རེད། འོ་ད་དེ་ཡིན་ས་རེད་ཟེར། ད་ང་རང་གི་ངོས་འཛིན་དེ་འདྲ་འདྲ་བོ་ཅིག་ད་ཨ་ནི་འབུམ་རྒྱས་ཁོ་རང་མཚན་དངོས་གནས་དེ་ག་རེ་རེད་ཟེར་ན་དེ་ད་དུང་ཐག་ཆོད་མ་སོང་། ཨ་ནི་ཞུ་ཐུབ་ཡ་ཞིག་མི་འདུག་དེ་སྲིད་ཁ་མི་ཡོང་ནང་ལ་དེ་ནས་ཅིག་ཚོད་ཚོད་ཚོད་ལབ་དགོས་ན་ཡོང་གི་མི་འདུག་འོ་དེ་འདྲ་བྱས་ན་དེ་ནས་རྒྱ་བོད་བླ་གཡུ་འོད་འབར་དེ་མདོ་ཧྲིལ་གྱིས་བསྡུས་ཡིན་ན་བཙན་པ་ཤི་ལ་ཧས་བརྩམས་ཟེར་ཡ་དེ་ཏོག་ཙམ་མ་འགྲིག་ཡ་དང་། དེ་ནས་ཅིག་ཁུངས་ལུང་ཞེ་དྲག་གསལ་ཁ་མེད་པ་དང་། ལྷག་པར་དུ་དེ་ནས་ཅིག་ད་ལྟ་དཔེ་རྙིང་ངོ་ལ་གསལ་བསྡད་པ་རང་ད་ལྟ་དེ་ནས་བླ་མ་མཁས་པ་འབུམ་རྒྱས་པ་གིས་བརྩམས་པ་རེད་ཟེར་ནས། ད་ངས་གི་ཅིག་ཚོད་དཔག་འདྲ་བོ་དེ་འདྲ་ཅིག་ཞུས་ཡོད། འོ་དེ་ཡིན། འོ་ཡ། ད་དེ་ནས་རྒྱ་བོད་བླ་གཡུ་འོད་འབར་ནི་དུས་ནམ་ཞིག་ལ་བརྩམས་པ་རེད་ཟེར་ཡ་དེ་ཡང་དཔེ་མ་སྲིད་པའི་གནད་འགག་ཆེན་པོ་ཆགས་འདུག་ད་ད་ལྟ་ང་ཚོ་འདི་ང་རང་གི་ངོས་འཛིན་འདྲ་བོ་བྱས་ཡིན་ན་དེ་ནས་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་རེད་ཟེར་ནས་དེ་ནས་ད་ང་རང་གི་ཁ་ཚོན་འདྲ་བོ་བྱས་ནས་དེ་འདྲ་ཞུ་གི་ཡོད། ད་དེ་ཡང་ཁུངས་འདྲ་བོ་ག་རེ་ཡོད་ཞུ་ན། དེ་ནས་རྒྱ་བོད་བླ་གཡུ་འོད་འབར་གྱི་ད་མཇུག་གཞུང་གཉིས་པོ་འདི་ལ་ཁུངས་བཅོལ་གི་ཡོད། ད་མཇུག་གཞུང་གཉིས་དེ་ནང་ནས་ཀྱི་ག་རེ་ལབ་འདུག་ག་རེ་ལབ་འདུག་ཟེར་ན། སྤྱིར་བཏང་གི་མཇུག་གཞུང་དེ་འདྲ་བ་ཡོད་ཀློག་དེ་ག་ན་ཏོག་ཙམ་ཡག་པོ་ཡོད་ས་རེད་བསམ་གི་འདུག་བླ་གཡུ་དཀར་པོའི་མཇུག་གཞུང་ལ་ག་རེ་བྲིས་ཡོད་རེད་ཟེར་ན། རྒྱ་བོད་བླ་གཡུ་འོད་འབར་ཞེས་བྱ་བ། གདམས་པ་ནམ་མཁའི་མེ་ཏོག་ལས་ཀྱང་དཀོན་པ་རྫོགས་སོ། ད་དེ་ནས་རྫོགས་འདུག་དཔེ་ཆ་དེ། ད་དེ་ནས་དེ་མཚམས་དེ་ན་ག་རེ་བྲིས་ཡོད་རེད་ཟེར་ན། དཔེ་ལ་མཆན་དུ་གསོལ་བ། དེ་ནས་པོ་ཏི་ཁ་ཤས་ཞེས་བྱའོ། པོ་ཏི་འདི་ནི་རྒྱ་གར་གྱི་ཨ་ཙཱརྱ་ཨ་ཤུ་ཏ་ན་དང་། ཨོ་རྒྱན་གྱི་སྨན་པ་ཨ་ཙཱརྱ་ཤིན་ཏུ་འགག་པ་དང་། རྒྱ་ནག་གི་སྨན་པ་བ་ལ་ཧ་བི་ཧ་ཤ་དང་། ཁྲམ་གྱི་སྨན་པ་བཙན་པ་ཤི་ལ་ཤི་བ་ད་དང་། དོལ་པོའི་སྨན་པ་ཁོ་མོ་རེ་ཙེ་རེ་དང་། གྲུ་གུའི་སྨན་པ་སེ་བའི་ཆེན་པོ་རྣམས་ཀྱི་ཤེས་བཞིན་མདོ་དང་བྱེ་བྲག་དང་མདོ་སྡེ་གཉིས་སོ། སྤྱིར་གོང་རྒྱས་པ་བྱས་ན། སྨན་གྱི་ཙ་ར་ཀ་དང་སོ་མ་ར་ཙ། སིདྡྷི་ར་ཙ། སྐྱེས་པ་གྲུབ་པ། འགྲམ་པ་དང་ཆེ་ཆུང་། བདུད་རྩི་བུམ་པ། བུམ་པ་80་པ་དང་། ཕན་པའི་མདོ། འཆི་བའི་མདོ། འཚོ་བའི་མདོ། བདུད་རྩི་སྙིང་པོ། བདུད་རྩི་བུམ་པ། ཟངས་གསེར་མང་པོ་དང་། འདུལ་བ་རྣམ་བཞི་སྒོ་འབྱེད་ཆེ་ཆུང་དང་། སྐྱེས་པ་གྲུབ་པ་དང་། སྐྱེས་དུས་དང་། སྲིད་པ་ཧ་ཐབས་དང་། དབྱིག་ཆེ་ཆུང་དང་། དུས་བཞི་དང་། གསང་བའི་མདོ་དང་། རིན་པོ་ཆེ་བའི་འཁྲུངས་དཔེ་དང་། འབུམ་ཐུབ་མ་བུ་དང་། ཡན་ལག་བརྒྱད་པའི་མདོ་དང་། སེམས་བཟོད་དམར་པོ་དང་། སྲོག་གི་ཏི་ཀ་དང་། མི་འཇིགས་པའི་མཚོན་ཆ། སྲོག་གཅོད་དྲི་མེད་གཟི་བརྗིད། ཨ་ཙརྱའི་སྐོར། ས་འདུལ་ལྗོན་པ་ལ་སོགས་པ་གསར་རྙིང་ཐམས་ཅད་ལས་བསྡུས་ནས་རྒྱ་བོད་བླ་ཡིག་ཏུ་མཛད་པའོ། འབུལ་གྱི་པོ་ཏི་ཁ་ཚིག་ཞེས་བྱ་བ་འདི་ནི་ལུང་བསྟན་རྒྱལ་ཚབ་ཀྱི་བཀའ་ལས་སྐྱེས་པའི་གདམས་པ། དེ་ནས་ཨི་ཐི་རྒྱ་རྒྱ་རྒྱ་ཟེར་ནས་དེ་ནས་དེ་ན་རྒྱས་བཏབ་བཞག་ད་བླ་ཡིག་དཀར་པོའི་མཇུག་གཞུང་དེ་ག་ག་རེ་གསལ་གི་འདུག་ཟེར་ན། མཇུག་གཞུང་འདི་ལ་གཞི་བཞག་ནས་གང་གིས་བརྩམས་པ། དུས་ནམ་གྱིས་བརྩམས་པ་སོགས་གོ་དོན་འགའ་ཞིག་གཏན་ལ་མེད་པ་ཞིག་ཆགས་ཀྱི་འདུག་ཡང་དུ་ས་མཚམས་ནི་ལུགས་ཆེན་གསུམ་གྱི་སྨན་པ་རྣམས་ཀྱི་རྗེས་སུ་བརྩམས་པ། རྩོམ་པ་པོ་དེ་ཡང་ལོ་རྒྱུས་དཔེ་ཆ་དུ་མར་འབྱུང་བའི་བཙན་པ་ཤི་ལ་ཧ་ཟེར་ཡ་དེ་མིན་པ། བཙན་པ་ཤི་ལ་ཧ་སོགས་སྨན་པ་རྣམས་ཀྱིས་བཤད་པའི། དེ་ནས་བཤད་སྲོལ་གཞུང་ལུགས་གསར་རྙིང་ནང་ལ་ཁུངས་གཏུགས་ཏེ་བརྩམས་པ། མངའ་བདག་རྒྱལ་པོའི་དོན་དུ་མཛད་པ་ཟེར་ཏེ་མངའ་བདག་རྒྱལ་པོ་མ་གཏོགས་དེ་ནས་འདི་ནང་ལ་གསལ་ཁ་དེ་མི་འདུག་ལུང་བསྟན་རྒྱལ་ཚབ་གཅིག་པུ་བདམས་པ་ཡིན་པས་རྩོམ་པ་པོ་དེ་ཡང་ཁོང་ཡིན་པར་རྣམ་པ་གསལ་ཡོད། ལུང་བསྟན་རྒྱལ་ཚབ་ཟེར་ཡ་འདྲ་བོ་དེ་འདྲ་རྩོམ་པ་པོ་མི་ཡིན་ན་བསམ་བསམ་ཅིག་འདུག་གཅིག་བྱས་ན་ལུང་སྟོན་པ་ཟེར་ཡང་ད་ང་ཚོས་ཀྱི་སློབ་དཔོན་འདྲ་དེ་འདྲ་ལ་ཟེར་གྱི་ཡོད་རེད། རྒྱལ་ཚབ་ཟེར་ཡང་ཅིག་དཔོན་གྱི་གོ་གནས་འདྲ་བོ་ཅིག་རེད། དེ་འདྲ་བྱས་ན་དངོས་གནས་མིང་དེ་ཡང་མིན་པ་བཟོ་འདྲ་བོ་ཅིག་འདུག་འོ་དེ་འདྲ་ཅིག་འདུག་འོ་ད་བླ་ཡིག་དཀར་པོ་གི་དེ་ནས་མཇུག་བྱང་དེ་དེ་འདྲ་དང་། ད་དེ་ནས་རྒྱལ་པོའི་བླ་ཡིག་འོན་པ་ཁ་པའང་རྒྱལ་པོའི་བླ་ཡིག་འོན་པ་དེ་ནས་བོད་ལྗོངས་གསོ་རིག་ཞིབ་འཇུག་ཁང་ལ་ཉར་བསྡད་པ་དེ་གི་ད་མཇུག་བྱང་ལ་ག་རེ་འདུག་ཟེར་ན། ཨ་ནི་མཇུག་བྱང་ནས་དཔེ་ལས་མཚན་འདི་བཏགས་པ། འབུལ་རྒྱུ་པོ་ཏི་ཁ་ཤས་ཤེས་ཟེར་བ། གཉིས་ལས་མ་སྤེལ་གཅིག་ལས་ནུབ་མི་བྱ། ཞེ་ལ་ཆུང་ང་བུ་ནོར་གྱིས། ཨེ་ཐི་སང་སང་། རྒྱ་རྒྱ་ཧེ་ཧེ། མངའ་བདག་ཁྲི་སྲོང་ལྡེ་བཙན་གྱི་དོན་མཛད་དོ་སོགས་དེ་རེད། ད་དེ་ན་ད་གིན་སྒང་དེ་ན་མངའ་བདག་གི་དོན་དུ་མཛད་དོ་ཟེར་ཡ་མ་གཏོགས་དེ་ནས་རྒྱལ་པོ་གི་མཚན་མི་འདུག་བླ་ཡིག་དཀར་པོ་གི་མཇུག་བྱང་དེ་ན། དེ་ནས་བླ་ཡིག་ཁ་པོ་གི་མཇུག་བྱང་དེ་ན་དེ་ནས་མངའ་བདག་ཁྲི་སྲོང་ལྡེ་བཙན་གྱི་དོན་མཛད་དོ། མཚམས་མཚམས་ན་རྒྱ་ཡིག་མང་པོ་གདའ་འོ་སོགས་དེ་ཡི་གེ་ཁྱད་མཚར་དེ་འདྲ་བྲིས་འདུག་ད་དེ་ང་ཚོའི་གནའ་སྔ་མོ་གི་ཡི་གེ་འབྲི་སྟངས་འདྲ་བོ་ག་རེ་ཡིན་ན་གསལ་ཁ་མེད་རྒྱུ་འདྲ་བོ་དེ་འདྲ་ཅིག་འདུག་ཨོ་དེ་འདྲ་བྱས་ན་དེ་ནས་ད་རྒྱལ་པོའི་བླ་ཡིག་འོན་པ་དེ་ཨ་ནི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཡིན་པ། ད་ཀྱི་འདི་ནས་ཀྱི་གསལ་ཡོང་གི་དེ་ད་བླ་ཡིག་དཀར་པོ་མཇུག་བྱང་དེ་ལ་དཔེ་བཞག་ན་ད་དེ་ནས་མ་དོན་དག་ཁ་ཤས་ཅིག་ཞུས་ན། དཔེ་ཆའི་འབྱུང་ཁུངས་དང་ཁ་དོག་ལ་འབུལ་རྒྱུ་པོ་ཏི་ཁ་ཤས་ཤིག་བླ་དྭགས་སུ་བཏགས་པ་དང་། གདམས་པ་འདི་ནི་ཆིག་བརྒྱུད་ཡིན་པ་དང་། བླ་ཡིག་དཀར་པོ་ལས་མངའ་བདག་གི་དོན་དུ་མཛད་ཅེས་པ་དེ། དེ་ནས་བླ་ཡིག་ཁ་པ་གི་དེ་ནས་མཇུག་བྱང་ནི་ཁྲི་སྲོང་ལྡེ་བཙན་གྱི་དོན་དུ་མཛད། ད་དེ་འདྲ་ཅིག་གསུངས་ཀྱི། ལུང་བསྟན་རྒྱལ་ཚབ་ཅེས་པའང་གཙང་སྟོད་འབུལ་རྒྱུ་བླ་མས་མཛད་པ་དང་། སོ་སྐྱེས་ཀྱི་བཀའ་བསྟན་ཐམས་ཅད་ཀྱི་གནད་བསྡུས་དེ་ནི་འོ་མ་ལས་མར་བླངས་པ་ལྟ་བུ་བརྩམས་པ་དང་། པཎ་ཆེན་མཁས་པ་བླ་མ་ལ་ནི་སོ་སྐྱེས་ཀྱི་གཏེར་མངའ་བ་དང་། དེའི་དངོས་སྨན་ལྷ་རྒོད་རྩེ་ལ་གནང་བ་དང་། དེའི་དངོས་སྨན་ཨ་ཁུ་རིན་འཕྲོ་ལ་གནང་བ་དང་། ཨ་ཁུ་རིན་འཕྲོས་རང་གི་བུ་དགེ་བསྙེན་རྩྭ་མཆོག་དཔལ་ལ་གནང་བ་སོགས། ད་དེ་འདྲ་བྱས་མ་དེ་ནི་བརྒྱུད་པ་གི་དགའ་རབ་འདྲ་བོ་ཅིག་དེ་གསལ་ཡོང་གི་འདུག་མདོར་ན་ད་རྒྱལ་པོའི་བླ་ཡིག་འོན་པ་དེ། དེ་ནས་ག་རེ་ཟེར་དགོས་རེད། ད་དངོས་གནས་བརྩམས་པ་པོ་དེ་ནི་དེ་ནས་གཙང་སྟོད་བླ་མ་མཁས་པ་འབུལ་རྒྱུ་བ་ཟེར་ཡ་དེ་ཡིན་པ་འདྲ་བོ་དེ་འདྲ་ཅིག་གསལ་ཡོང་གི་འདུག་ཨོ་དེ་གནད་འགག་ཅིག་ཡིན། དེ་ནས་ད་ལྟ་དཔེ་ཆ་མང་ཆེ་བ་གི་ནང་ལ་དེ་ནས་རྒྱལ་པོའི་བླ་ཡིག་འོན་པ་ཞེ་དྲག་བྲིས་ཡོད་མ་རེད་བ། ད་མང་ཆེ་བ་དེ་ནས་འབུལ་རྒྱུ་པོ་ཏི་ཁ་ཤས་ཟེར་ནས་བྲིས་ཡོད་རེད་བ། ད་དེ་འབུལ་རྒྱུ་པོ་ཏི་ཁ་ཤས་དང་རྒྱལ་པོའི་བླ་ཡིག་འོན་པ་གཉིས་ཀྱི་ད་ཁྱད་པར་དེ་ག་འདྲ་འབྱེད་དགོས་རེད་ཟེར། ད་དེ་ཏོག་ཙམ་ཅིག་རྙོག་དྲ་ཟེར་ན་མི་འདུག་དེ་གསལ་ཁ་གཅིག་དགོས་ཡ་འདྲ་བོ་ཆགས་ཀྱི་འདུག་བསམ་སོང་། དེ་འདྲ་ཆགས་ཤག་ད་ཅིག་གནའ་ནས་མཁས་པ་མང་པོ་ཅིག་གིས་དེ་ནས་འབུལ་རྒྱུ་པོ་ཏི་ཁ་ཤས་ཟེར། ང་ཚོ་ད་ཅིག་ཁོག་འབུག་དེ་ཚོའི་ནང་ལ་རེད། དེ་ནས་ཅིག་ལོ་རྒྱུས་ཆོས་འབྱུང་དེ་ཚོའི་ནང་ལ་རེད། བླ་མ་སོ་སོའི་གི་རྣམ་ཐར་དེ་འདྲ་རེད། སྨན་གྱི་དེ་འདྲ་ལུང་དྲངས་ས་དེ་འདྲ་རེད། མང་ཆེ་བ་གི་ནང་ལ་དེ་ནས་འབུལ་རྒྱུ་པོ་ཏི་ཁ་ཤས་ཟེར་ན་དེ་འདྲ་བྲིས་ཡོད་རེད། ལྷག་པར་དུ་ད་ང་ཚོ་ཉེ་རབས་ཀྱི་ཆ་ནས་བྱས་ན་ཡང་ད་ལྟ་ང་ཚོ་ད་འདས་པོ་འབུམ་རམས་པ་དབྱངས་དགའ་ལགས་ཀྱིས་དེ་ནས་འབུལ་རྒྱུ་པོ་ཏི་ཁ་ཤས་ཀྱི་སྐོར་ལ་དེ་ནས་དཔྱད་རྩོམ་ཤོག་ངོས་16་ཅན་དེ་འདྲ་ཅིག་བྲིས་བཞག་དེ་བྱས་ཨ་ནི་ད་ལྟ་ང་ཚོ་འཚོ་ཞིང་བཞུགས་པ་དེ་ནས་ཝཱ་ར་ཎ་སི་གི་དེ་ནས་མཁས་དབང་སློབ་དཔོན་ཆེན་པོ་ར་རྡོ་རིན་པོ་ཆེ་གིས་དེ་ནས་ཡང་འབུལ་རྒྱུ་པོ་ཏི་ཁ་ཤས་ཀྱི་དེ་ནས་ས་བཅད་དེ་འདྲ་བསྒྲིགས་གནང་ཡོད་རེད། འོ་དེ་ཚོའི་ནང་ལ་ཡང་དེ་ནས་འབུལ་རྒྱུ་པོ་ཏི་ཁ་ཤས་ཟེར་ན་མང་ཆེ། མདོར་ན་ཅིག་གནའ་ནས་ད་བར་དུ་མཁས་པ་མང་ཆེ་ཅིག་གི་ནང་ལ་དེ་ནས་འབུལ་རྒྱུ་པོ་ཏི་ཁ་ཤས་ཟེར་ན་འོ་དེ་འདྲ་ཅིག་བྲིས་མཛད་ཀྱི་འདུག་དེ་ནས་ད་ག་རེ་ཟེར་གི་རེད། དེ་ནས་འབུལ་རྒྱུ་པོ་ཏི་ཁ་ཤས་དང་དེ་ནས་རྒྱལ་པོའི་བླ་ཡིག་འོན་པ་གཉིས་ད་ག་རེ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཟེར་ན། དབྱེ་བ་འདྲ་བོ་ག་རེ་འདྲ་བོ་ཕྱེ་དགོས་ཀྱི་འདུག་ཟེར་ན། དེ་ཡང་སྔོན་གྱི་མཁས་པ་ཚོས་དེ་གསུངས་བཞག་ང་ཚོ་སྡེ་སྲིད་ཀྱིས་འདི་འདྲ་ཅིག་གསུངས་བཞག་དཔེར་ན་རེད་བ། དེ་ནས་ཙ་ར་ཀས་མཛད་པའི་དྲང་སྲོང་སྙིང་རྗེའི་མགོ། གཞུང་ཁོག་ཡན་ལག་གི་པྲ་ཁྲིད་སྐོར་གསུམ་དང་། པྲ་ཁྲིད་སྐོར་གསུམ་ཟེར་ཡ་ཅིག་ལེ་ཚན་གསུམ་ཅན་ཟིག་ཡོད་ས་རེད། དེ་མིན་པ་ཅིག་དེ་ནས་མགོ་གཞུང་ཁོག་ཡན་ལག་འདུལ་བ་ཐོར་བུ་དང་བཅས་པ་དེ་ནས་བཅོས་ཐབས། དེ་ནས་མན་ངག་དོན་བརྒྱུད་དང་བཅས་པ་ལ་འབུལ་རྒྱུ་པོ་ཏི་ཁ་ཤས། འོ་དེ་རེད་ཤག་དེ་ནས་ཕྱི་མ་ལ་རྒྱལ་པོའི་བླ་ཡིག་འོན་པ་དང་གྲགས། འོ་དེ་རེད་ཤག་མདོར་ན་ང་ཚོས་རྒྱལ་པོའི་བླ་ཡིག་འོན་པ་ཟེར་ཡ་དེ་ལ་དེ་ནས་མགོ་དང་གཞུང་ཁོག་དང་ཡན་ལག་དང་འདུལ་བ་དང་ཐོར་བུ་དང་བཅས་དེ་ནས་དོན་དག་ལྔ་མ་གཏོགས་ཡོད་མ་རེད། དོན་དག་ལྔ་དེ་སྒང་དེ་ན་ལ་དེ་ནས་པྲ་ཁྲིད་སྐོར་གསུམ་ཟེར་ཡ། དྲང་སྲོང་སྙིང་རྗེ་གི་པྲ་ཁྲིད་སྐོར་གསུམ་ཟེར་ཡ་དེ་སྣོན་ཡོང་ཡིན་ན། ཨ་ནི་ད་ག་རེ་བརྩི་གི་འདུག་ཟེར་ན། དེ་ནས་འབུལ་རྒྱུ་པོ་ཏི་ཁ་ཤས་ཟེར་ན་ལབ་དགོས་ཀྱི་འདུག་འོ་དེ་བཏགས་བཞག་དེ་ནས་ཕྱི་མ་ལྔ་ལེ་ཚན་ལྔ་མ་གཏོགས་མེད་རྒྱུ་དེ་ལ་དེ་ནས་རྒྱལ་པོའི་བླ་ཡིག་འོན་པ་ཟེར་ན་འོ་དེ་འདྲ་གི་ད་དབྱེ་བ་དེ་འདྲ་ཅིག་མཛད་བཞག་ད་ལྟ་སྡེ་སྲིད་ཀྱི་ཁོག་འབུག་ནང་ལ། དེ་ནས་ད་དེ་བཞིན་དུ་དེ་མ་གི་དེ་ནས་འོ་ད་ལྟ་སྨན་གྱི་ཆོས་འབྱུང་ནང་ལ་དེ་འདྲ་འདུག་འོ་ད་དེ་འདྲ་ཅིག་དེ་དབྱེ་བ་དང་གནའ་སྔ་མོ་ང་ཚོ་མཁས་པ་ཚོས་ཤེས་བཞག་དེ་དཔེ་ཡག་པོ་འདུག་བསམ་བསམ་འདྲ་བོ་དེ་འདྲ་ཚོར་སོང་། མདོར་ན་ག་འདྲ་ཆགས་འདུག་ཟེར་ན། ང་ཚོ་དང་པོ་རྒྱ་བོད་བླ་ཡིག་འོན་པ་དང་ཐོག་མ་བརྩམས་ནས་སྐབས་སུ་དཔེ་མ་སྲིད་པ་གོ་བདེ་བོ་དང་དོན་དག་ཉུང་ཉུང་དང་ཤོག་གྲངས་ཉུང་ཉུང་དང་ཚིག་སྣ་འདུས་པོ་དེ་འདྲ་ཅིག་རེད་ཤག་དེ་ནང་དོན་ལ་ག་རེ་འདུག་ཟེར་ན། རྒྱ་བོད་བླ་ཡིག་འོན་པ་གི་དེ་ནས་ད་ནང་དོན་དེ་ལ་དོན་དག་ལྔ་རེད། མགོ། མགོ་ཡི་རྨ་གསོ། མདོར་ན་མགོ་དང་མགོ་ཡི་རྨ་གསོ་བ། གཞུང་ཁོག་གི་རྨ་གསོ་བ། ཡན་ལག་གི་རྨ་གསོ་བ། རྨ་གསོ་བ་དེ་ལ་གསུམ་བྱས། ཨ་ནི་འདུ་བ་གསོ་བ་བྱས། ཨ་ནི་ཐོར་བུ་གསོ་བ་བྱས། ལེ་ཚན་ལྔ་མ་གཏོགས་ཡོད་མ་རེད། འོ་དེ་ལ་རྒྱ་བོད་བླ་ཡིག་འོན་པ། འོ་ད་དེ་རེད་ཤག་དེ་ནས་རིམ་པ་བཞིན་དུ་དེ་ནས་ད་རྒྱ་བོད་བླ་ཡིག་འོན་པ་དེ་ཨ་ནི་ཉར་དེ་ནས་མཁས་པ་ཚོས་གི་ད་སོ་སོའི་གི་ཡིག་ཆ་ཚོ་ཡ་དེའི་ནང་ལ་སྣོན་བཞག་འདུག་དེ་དཔེར་ན་མགོ་གསོ་བའི་ཁ་ཐུག་ཏུ་བ་དེ་ནི་མགོ་བཅོས་འཕྲུལ་གྱི་དཀྱིལ་འཁོར་ལ་སོགས་པ་དེ་འདྲ་ཡ་བཙུགས། ཨ་ནི་ཡན་ལག་གསོ་བའི་སྐོར་སུ་ལ་ཨ་ནི་ད་ང་ཚོ་ཆིངས་དང་སྒྱོགས་ལ་སོགས་པ་གི་ད་དེ་ཚོ་ཡ་བཙུགས། ཨ་ནི་ད་དོན་སྣོད་གསོ་བའི་སྐོར་ལ་དེ་ནི་ད་ང་ཚོ་གི་ཅིག་སྨན་སྦྱོར་ཐབས་དང་ལ་སོགས་པ་དེ་འདྲ་ཡ་བཙུགས། དེ་འདྲ་བྱས་ན་ང་ཚོ་རྩ་བའི་གི་ས་བཅད་དེ་ཁ་ཐུག་ཏུ་བ་ལ་དེ་ནི་སོ་སོ་གི་ཡ་སྣོན་པ་བརྒྱབ་ནས་དེ་ནི་དེ་འདྲ་བྱས་ན་དཔེ་ཆ་མང་པོ་ཅིག་ཡ་སྣོན་བཞག་གི་འདུག་དེ་འདྲ་ཅིག་ཆགས་བཞག་དཔེར་ན་ང་ཚོ་གི་ཅིག་བསང་གསོལ་བྱས་ཏེ་ང་ཚོ་བསང་བཏང་དེ་འདྲ་བྱས་ན་བྱེད་ཀྱི་ཡོད། བསང་བཏང་ནས་སྐབས་སུ་ལ་དེ་ནི་མགོ་ནས་མར་རྣམ་དག་ཆོས་སྐུ་འདྲ་བོ་བསང་ཅིག་བཏང་ཡིན་ན་ག་རེ་མར་འགྲོ་ཚར་སྐབས་སུ་དེ་ནི་ད་ལྟ་མགོན་ཆོས་སྡེ་བཞི་དེ་ཚོ་བཏང་ཡོང་གི་རེད་བ། མགོན་པོ་དང་ཆོས་རྒྱལ་འབྲེལ་བ་ཡོད་ས་དེ་ཚོ་མགོན་པོ་ཆོས་རྒྱལ་དེ་ཚོ་ད་ནི་མར་འགྲོ། སྒྲོལ་མ་འདོན། ད་ནི་མར་འགྲོ་ན་ནི་རྒྱལ་པོ་ཞབས་བརྟན་ལ་སོགས་པ་དེ་འདྲ་བྱས་ན་མདོར་ན་བསང་གཅིག་གི་ནང་དུ་ནི་དཔེ་ཆ་མང་པོ་ཅིག་ཡར་བཙུགས་ཡོང་གི་འདུག་བ། དེ་འདྲ་བྱས་ན་དེ་ནི་བསང་ཁོ་རང་ལ་བྱས་པ་ཡིན་ན་ཆུ་ཚོད་1་ཚར་ཆུ་ཚོད་ཕྱེད་ཀ་ཙམ་རྫོགས་འགྲོ་བ་ཅིག་ཡིན་ན་ཡང་འདོན་པ་མང་པོ་ཅིག་འདོན་དུས་ཆུ་ཚོད་2་ཙམ་དེ་ནས་མ་ལས་བུ་མང་བ་འོ་དེ་འདྲ་ཆགས་ཡོང་གི་འདུག་དེ་འདྲ་བོ་གཅིག་པ་གཅིག་རྐྱང་རེད་ཤག་འདི་ལ་རྒྱ་བོད་བླ་ཡིག་འོན་པ་ཟེར་ཡ་ད་དང་པོ་དཔེ་མ་སྲིད་པའི་བསྡུས་བསྡུས་འདྲ་བོ་དེ་འདྲ་ཅིག་དེ་ནས་གོ་བདེ་བོ་དང་ཚིག་སྣ་འདུས་པོ་དང་དཔེ་མ་སྲིད་པའི་དེ་ནས་ལྟ་གྲུབ་དང་རྒྱབ་ལྗོངས་ཞེ་དྲག་མང་པོ་མེད་པ་ཅིག་ཁ་ཐུག་ཁ་ཐུག་དེ་འདྲ་བྱེད་དགོས་རེད། དེ་ལ་ཕན་གི་རེད། དེ་བཟོ་དགོས་རེད་ཟེར་ཡ་ད་དེ་འདྲ་བྱས་ན་མ་སྟབས་བདེ་བོ་དང་འདམ་བདེ་བོ་དེ་འདྲ་བྱས་ན་གསུངས་འདུག་བ། འོ་དེ་འདྲ་ཅིག་ལ་དེ་ནས་རྒྱ་བོད་བླ་ཡིག་འོན་པ། ཨ་ནི་དེའི་སྒང་དུ་ན་ལ་ད་ད་ལྟ་དེ་ནས་དྲང་སྲོང་སྙན་བརྒྱུད་ཀྱི་དེ་ནས་སྐྲ་ཁྲིད་སྐོར་གསུམ་དང་ད་དེ་གཅིག་པུ་ཚད་གི་མ་རེད། མགོ་བཅོས་འཕྲུལ་གྱི་དཀྱིལ་འཁོར་ལ་སོགས་པ་ད་དེ་ནས་མང་པོ་ཅིག་ཡང་སྣོན་པ་བརྒྱབ་ནས་མདོར་ན་མཐའ་མ་དེ་ལ་དེ་ནས་ད་ལྡབ་ཕལ་ཆེར་གཉིས་ཙམ་ཅིག་གི་དེ་ནས་ད་རྒྱ་བོད་བླ་ཡིག་འོན་པ་དངོས་དང་དེ་ནས་དེ་གི་ཞབས་བཏགས་ཟེར་དགོས་ར། ད་ངས་དངོས་དང་ཞབས་བཏགས་ཟེར་དགོས་ཡོད། དེ་ནས་ད་དེ་ལ་ཡང་སྣོན་པ་རྒྱག་འོང་ཟེར་ཏེ། དངོས་དང་ཞབས་བཏགས་གཉིས། ཞབས་བཏགས་མང་། ལྡབ་ལོག་གཅིག་གི་ཕལ་ཆེར་ལྡབ་ལོག་གཉིས་ཀྱི་ཕལ་ཆེར་དེ་འདྲ་མང་ཡ། འོ་དེ་འདྲ་ཅིག་ཆགས་ཤག་འོ་དེ་འདྲ་བྱས་ན་དེ་ནས་མདོར་ན་རྒྱ་བོད་བླ་ཡིག་འོན་པ་དང་འབུལ་གྱི་པོ་ཏི་ཁ་གསལ་གཉིས་ཀྱི་དབྱེ་བ་དེ་དེ་འདྲ་ཅིག་ཕྱེ་དགོས་ཀྱི་འདུག་གཅིག་བྱས་ན་ད་ད་ལྟ་ང་ཚོ་མང་ཆེ་བ་གི་དེ་ནས་ད་འབུལ་གྱི་པོ་ཏི་ཁ་གསལ་གསུངས་འདུག་གི་ཡོད་རེད། དེ་འགྲིག་གི་འདུག་བསམ་གི། ད་ཡིན་ན་ཡང་ང་རང་གི་ཅིག་ཡང་ཅིག་གནའ་བོའི་གི་ཚིག་དེ་བེད་སྤྱོད་གཏོང་ཡ་ཅིག་དང་། ཨ་ནི་ལྷག་པར་དུ་གཞུང་ཁོ་རང་གི་ནང་ལ་ག་རེ་ཟེར་ན། རྒྱ་བོད་བླ་ཡིག་འོན་པ་ཞེས་བྱ་བ་རྫོགས་སོ། རྒྱ་བོད་བླ་ཡིག་འོན་པ་ཞེས་བྱ་བ་ཟེར་ན་ནི། ད་ཡི་དཔེ་ཆ་གི་དངོས་གནས་ལུས་དངོས་ཟེར་དགོས་ར། ལུས་དངོས་ཀྱི་ནང་ན་རྒྱ་བོད་བླ་ཡིག་འོན་པ་ཟེར་ཡ་ཅིག་མ་གཏོགས་འབུལ་གྱི་པོ་ཏི་ཁ་གསལ་ཟེར་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་ཡིག་ཆ་གི་ཕྱི་ལོགས་དང་ན་ཕྱི་ལྐོག་ཟེར་དགོས་ར། མདུན་ཤོག་དེ་ནང་དུ་ཚང་མ་ལ་འབུལ་གྱི་པོ་ཏི་ཁ་གསལ་ཞེས་བྱ་བ་བཞུགས་སོ། འབུལ་གྱི་པོ་ཏི་ཁ་གསལ་བཞུགས་སོ་ཟེར། འབུལ་གྱི་པོ་ཏི་རྐྱང་རྐྱང་རེད། ད་ཡིན་ན་ཡང་རྒྱ་གར་སྐད་དེ་གཅིག་གིས་གཅིག་གཅིག་ཨ་ནི་བོད་སྐད་དེ་གཅིག་གཅིག་མ་བྱས་ཚར་དུས་ཨ་ནི་རྒྱ་བོད་བླ་ཡིག་འོན་པར་ཞེས་བྱ་བ། ཨ་ནི་འོ་དེ་འདྲ་བྱས་ནས་དེ་ཨ་ནི་མཐའ་མ་དེ་ལ་རྒྱ་བོད་བླ་ཡིག་འོན་པ་ཞེས་བྱ་བ་རྫོགས་སོ་ཟེར་བ་དེ་འདྲ་བྱས་ནས་གསུངས་འདུག་བ། སོང་ཙང་དེ་དངོས་གནས་ཀྱི་མ་དཔེ་དེ་ལ་བརྩམས་པ་པོ་དངོས་སུ་དང་པོ་བརྩམས་པའི་སྐབས་སུ་ལ་ཨ་ནི་ད་ད་ལྟ་བླ་མ་མཁས་པ་འབུལ་གྱི་བ་གིས་བརྩམས་པའི་སྐབས་སུ་ལ་རྒྱ་བོད་བླ་ཡིག་འོན་པ། འོ་ད་དེ་ག་རང་རེད་ཤག་ཨ་ནི་མིང་དེ་དེ་ག་རང་རེད་ཤག་ཨ་ནི་དེའི་སྒང་ལ་སྣོན་པ་མང་པོ་བརྒྱབ་ནས། ད་སྣོན་པ་ལ་དཔེ་མ་སྲིད་པ་མང་པོ་བརྒྱབ་ནས་དེ་ནས་ཚར་ཡ་མེད་རྒྱུ་དེ་འདྲ་སྣོན་པ་མང་པོ་བརྒྱབ་ནས་དཔེ་ཆ་རྙིང་པ་མང་པོ་ཅིག་འདི་ནང་འཛུལ་དུ་ཡོད་རེད། དེ་ནས་ད་ལྟ་ངས་ཁ་ཤས་ངོས་ཟིན་ཐབས་ད་དུང་ངོས་མ་ཟིན་ས་མང་པོ་ཅིག་འདུག་ཨ་ནི་མཁས་པ་རྣམ་པ་ཞིབ་འཇུག་གནང་མཁན་ཡོད་ན་ཏན་ཏན་དེ་དཔེ་ཆ་དེ་འདི་རེད་འདུག་འདི་རེད་འདུག་ཟེར་ཡ་དེ་འདྲ་ཏན་ཏན་བྱེད་ཐུབ་ས་རེད་བསམ་བསམ་འདྲ་བོ་དེ་འདྲ་ཅིག་བྱུང་སོང་། འོ་ཡ། ད་དེ་རིང་ང་ཚོས་དེ་རྒྱ་བོད་བླ་ཡིག་འོན་པ་གི་དེ་ནས་དཔེ་རྙིང་གཉིས་ཀྱི་དེ་ནས་ག་རེ་ཟེར་གི་ངོ་སྤྲོད་དང་། རྒྱ་བོད་བླ་ཡིག་འོན་པ་དེ་མཁས་པ་སུ་ཞིག་གིས་བརྩམས་པ་དང་། རྒྱ་བོད་བླ་ཡིག་འོན་པ་ཅིག་དུས་ནམ་ཞིག་ལ་བརྩམས་པ་ཟེར་ཡ་འདྲ་བོ་ཅིག་དོན་དག་རྡོག་རྡོག་རབ་རིབ་འདྲ་བོ་ཅིག་འོ་དེ་འདྲ་བྱས་ནས་ཞུས་པའི་ཁུལ་ཡིན། ཨ་ནི་ཡང་དེ་ལ་ཅིག་ཁ་ནོར་ཡ་དང་ཚིག་ནོར་ཡ་དང་དོན་ནོར་ཡ་ལ་སོགས་པ་ཨ་ནི་དེ་འདྲ་ཡོད་ན་མཁས་པ་རྣམ་པས་ཀྱིས་དེ་ནས་ཡོ་བསྲང་གནང་རོགས་གནང་། དེ་ནས་ཡང་དྲི་བ་དྲིས་ལན་དང་ཨ་ནི་ཅིག་དགག་བཞག་ལ་སོགས་པ་ག་རེ་ཡོད་ན་ཨ་ནི་ཐམས་ཅད་དང་ལེན་ཞུ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།